ཨོཾ་ཨཱཿཧཱུྃ་ཧྲཱིཿ་བདེ་ཆེན་འབར་བ་དབང་གི་ཕོ་བྲང་དུ། བདེ་སྟོང་སོ་སོར་རྟོག་པའི་ཡེ་ཤེས་སྐུ། མ་ཆགས་ལྡན་ལྡན་པདྨའི་རང་བཞིན་ལས། ཐུགས་རྗེ་ཉི་མ་སྣང་བ་ཆེན་པོས་འབར། ཆོས་སྐུ་སྣང་བ་མཐའ་ཡས་ཐུགས་རྗེ་ཆེ། འཇིག་རྟེན་དབང་ཕྱུག་ཐུགས་རྗེ་ཆེ་ཆགས་སུ། པདྨ་རྒྱལ་པོས་འཁོར་འདས་མངའ་དབང་བསྒྱུར། སྣང་སྲིད་ཟིལ་གནོན་དབང་ཆེན་ཧེ་རུ་ཀ། གསང་བ་ཡེ་ཤེས་བཛྲ་ཝཱ་ར་ཧི། བདེ་མཆོག་སྟོན་པའི་རྒྱལ་པོ་བདེ་ཆེན་གཏེར། མ་ལུས་སྐྱེ་དགུའི་ཡིད་འཕྲོག་རིག་བྱེད་མ། མཆོག་ཐུན་ཕྱག་རྒྱའི་དབང་ཕྱུག་བདེ་སྟོང་གར། དབང་མཛད་རྡོ་རྗེ་དཔའ་བོ་ཌཱ་ཀིའི་ཚོགས། སྣང་སྟོང་མཉམ་པ་ཆེན་པོའི་ངང་ཉིད་དུ། རྡོ་རྗེ་སྐུ་ཡི་གར་གྱིས་སྲིད་གསུམ་གཡོ། འགག་མེད་གསུང་གི་ཞལ་བྲིས་ཁམས་གསུམ་ཀུན། འོད་ཟེར་དམར་པོས་འཁོར་འདས་ཡོངས་ལ་ཁྱབ། སྲིད་ཞིའི་དྭངས་བཅུད་གཡོ་ཞིང་སྡུད་པར་བྱེད། རྡོ་རྗེ་འཆང་པ་ཆེན་པོའི་ཐུགས་ཀྱིས་ནི། རྣམ་གཉིས་དངོས་གྲུབ་འདོད་དགུའི་འཇོ་མཛོད་ཅིང་། རྡོ་རྗེ་ལྕགས་ཀྱུ་ཞགས་པ་ཆེན་པོ་ཡིས། སྣང་སྲིད་བདེ་བ་ཆེན་པོར་སྡོམ་བྱེད་པ། མཐའ་ཡས་སྒྱུ་འཕྲུལ་དྲྭ་བའི་རོལ་གར་ཅན། བདུད་ཀྱི་གོང་བུ་བྱེ་བ་བཞིན་བཞུགས་པའི། རབ་འབྱམས་རྩ་གསུམ་དབང་གི་ལྷ་ཚོགས་ལ། གུས་པས་གསོལ་བ་འདེབས་སོ་བྱིན་གྱིས་རློབས། མཆོག་ཐུན་དངོས་གྲུབ་འདོད་དགུའི་དཔལ་མཐའ་དག། ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ། ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ། ཐོགས་མེད་དབང་དུ་བྱེད་པའི་དངོས་གྲུབ་སྩོལ།